བསོད་ནམས་རྡོ་རྗེ་ཡིན་པ་ཡིན་ན་བོད་པ་གི་སྤྱི་ཚོགས་རུལ་སུངས་ངེས་ཅན་མཁན་དང་རུལ་སུངས་པ་ལ་རྒྱབ་སྐྱོར་བྱེད་མཁན་ཆགས་བསྡད་ཡོད་རེད། དེ་མ་ཟད་ཁོ་སོ་སོའི་སྤུ་གུ་དང་སྤུ་གུའི་ཨ་མ་ལ་བརྩེ་བ་སྤྲད་མི་ཐུབ་མཁན་ཅིག་གི་སྐུ་མདུན་ལ་ག་བ་བརྩེ་བ་སྤྲད་ཐུབ་ཀྱི་རེད། དེ་ཚོ་ཚང་མ་འོ་ཁྲམ་པ་རེད། ཁྲམ་པ་ཡིན་པ་གི་སྒྲུབ་བྱེད་ངས་འོ་དེ་གི་གཏོང་གི་ཡིན། རྣམ་པ་ཚོས་གཟིགས་ཀྱི་རེ་བ་ཡོད། སོང་ཙང་མི་ལ་རང་བཙན་ཡིན་དེ་ཚོ་གི་ཁང་པ་ནི་སྤྲོད་དགོས་ཡོད་རེད། ད་ཁང་པ་ཚོ་ནི་སྤྲོད་དགོས་ཡོད་རེད། དེ་ནས་ཨ་ནུ་ད་བསོད་ནམས་གངས་སེང་ང་གཉིས་ཀྱི་དོ་ཁུག་འདྲ་བཟོ་བྱས་ཡོད། ད་ཕར་དོ་ཁུག་འདྲ་བཟོ་བྱས་ཡོད། བསོད་ནམས་རྡོ་རྗེ་གི་ཉེ་ཆར་ཚེ་བརྟན་ཆོས་སྒྲོན་སྐུ་མདུན་ལ་དགའ་བོ་ཡོད་མ་རེད་ཟེར་གི་དེ་འདྲ་གི་བརྙན་ཅིག་བཟོས་ནས་གི་དཀྲོག་གཏམ་སྤེལ་གི་འདུག་ཁོ་རང་གི་སྒྲུབ་བྱེད་ག་རེ་གཏོང་གི་འདུག་ཟེར་བ་ཡིན་ན། ཚེ་བརྟན་ཆོས་སྒྲོན་གི་ངོ་དེབ་སྒང་ལ་མི་གཞན་པ་གཅིག་གིས་སྐུ་མདུན་ལ་སྐྱོན་བརྗོད་བྱས་པ་དེ་འདྲ་ཅིག་སྦྱར་ནས་གི་ཚེ་བརྟན་ཆོས་སྒྲོན་ངོ་དེབ་སྒང་ལ་སྦྱར་འདུག་ཟེར་གི་འདུག་ཚེ་བརྟན་ཆོས་སྒྲོན་ངོ་དེབ་སྒང་ལ་ཊེག་བྱས་པ་དང་སྦྱར་བ་ཡིན་པ་ཡིན་ན། ད་ཚེ་བརྟན་ཆོས་སྒྲོན་རང་ནས་ཡོད་མ་རེད་བ། མི་གཞན་པ་གཅིག་གིས་སྦྱར་ནས་གི་བཏང་ཡོད་རེད། བཏང་ནས་གི་ཆུ་ཚོད་གཅིག་མ་གཅིག་འགོར་མི་འདུག་ཁོ་རང་གི་དེ་དཔང་རྟགས་བསྟན་གི་འདུག་དཔང་རྟགས་འདི་རེད། སྐུ་མདུན་ལ་སྐྱོན་བརྗོད་བྱེད་མཁན་གྱི་ལན་གེ་སར་ཟེར་བ་དེ་སུས་ནའང་ཤེས་ཀྱི་ཡོད་མ་རེད། གཅིག་ཡིན་ན་དར་ནག་གཅིག་ཡིན་སྲིད་པ་རེད། གཅིག་ཡིན་ན་བསོད་ནམས་རྡོ་རྗེ་ཁོ་རང་གིས་བཏང་བཞག་པ་གི་མི་གཅིག་ཡིན་སྲིད་པ་རེད། དེ་ནས་བཏང་ནས་གི་དེ་ནས་ཚེ་བརྟན་ཆོས་སྒྲོན་སྐུ་མདུན་ལ་དགའ་གི་ཡོད་མ་རེད་ཟེར་གི་སྒྲུབ་བྱེད་བཏང་ཡ་ཆེད་དུ་དེ་ནས་ཁོ་རང་གི་པར་འདྲ་བོ་སྦྱར་ནས་གི་མ་བཏང་ཡོད་སྲིད་པ་རེད་བ། གང་ལྟར་ཀྱང་རྡོག་རྡོག་མི་གཞན་པ་གཅིག་གིས་ཁྱེད་རང་གི་ངོ་དེབ་སྒང་ལ་སྦྱར་ནས་གི་ཕར་བཏང་པ་ཡིན་ན་དེ་ནས་སོ་སོ་ལ་ཐབས་ཤེས་ཡོད་མ་རེད། གཞུག་ལ་སོ་སོ་གི་མ་སུབ་ན་འགྲིག་གི་ཡོད་རེད་མ་གཞི་ཁ་ཐུག་བཀག་ཐུབ་ཀྱི་ཡོད་མ་རེད་བ། ང་ཚོ་ཉི་མ་ད་བར་གི་ངོ་དེབ་ལྟ་ཐུབ་ཀྱི་མ་རེད་བ། དེ་འདྲ་རེད། དེ་འདྲ་གི་སྒྲུབ་བྱེད་བཏང་ནས་གི་ཚེ་བརྟན་ཆོས་སྒྲོན་ནག་པོ་བཟོ་གི་འདུག་སྤྱིར་བཏང་མི་འདི་ཧ་ཅང་མི་ཁྲམ་པ། སྐྱག་རྫུན་བཤད་དགོས་པ་ཡིན་ན་དེ་དཔེ་དེ་ཁོ་རང་བྱང་ཆུབ་པ། མགོ་སྐོར་གཏོང་ཡ་ལ་ཁོ་རང་གོམས་ཡོད་པ། ཁྲམ་པ་ཅན་གྱི་མི་དེ་འདྲ་རེད་བ། ག་རེ་ཟེར་བ་ན་མགོ་སྐོར་གཏོང་མཁན་དེ་ཚོ་མགོ་སྐོར་གཏོང་ཡ་ལ་གོམས་བསྡད་ཡོད་རེད། ག་རེ་ཟེར་བ་ན་ཐེངས་མ་གཅིག་གིས་མགོ་སྐོར་གཏོང་། གཉིས་ཀྱིས་མགོ་སྐོར་གཏོང་། གསུམ་ལ་མགོ་སྐོར་གཏོང་བ་ཡིན་ན་མགོ་སྐོར་གཏོང་ཡ་ལ་སྦྱོང་བརྡར་ཐོབ་ནས་གི་བྱང་ཆུབ་པ་ཆགས་ཀྱི་རེད་བ། བསོད་ནམས་རྡོ་རྗེ་ཡིན་པ་ཡིན་ན་ཁོ་རང་གི་ཁྲམ་པ་རྐྱང་རྐྱང་བྱས་ནས་གི་ས་གནས་འགོ་འཛིན་རག་ཡོད་རེད་བ། དེ་ནས་ཁྲམ་པ་རྐྱང་རྐྱང་བྱས་ནས་གི་ཨ་རི་ནང་ལོགས་གི་དེ་འདྲ་ཞིག་ལག་པ་ལ་དཔེ་ཆ་འདྲ་མི་འདྲ་མང་པོ་རག་འདུག་ཁོ་རང་ཡིན་པ་ཡིན་ན་སྐྱག་རྫུན་བྱས་ནས་གི་མགོ་སྐོར་བཏང་ནས་གི་ཡོང་ནས་ངན་ལྐོག་མི་འགྲོ་རྒྱུ་གི་མི་གཅིག་རེད། དེ་འདྲ་ཡིན་པ་སོང་ཙང་དེ་ཚེ་བརྟན་ཆོས་སྒྲོན་གི་མ་ཞལ་རས་བྱས་པ་མ་རེད། ད་ནང་ཡིན་འདི་དེ་ཉན་པ་ལ་སུ་གི་མ་བཀྲམ་པ་མ་རེད་པ། མི་གཞན་པ་དེ་གི་ཚེ་བརྟན་ཆོས་སྒྲོན་ངོ་དེབ་སྒང་ལ་སྦྱར་འདུག་བ། སྦྱར་ནས་གི་ཆུ་ཚོད་གཅིག་མ་གཞི་འགྲོ་མི་འདུག་བ། དེ་འདྲ་རེད། དེ་འདྲ་གི་སྒང་ནས་གི་སྐད་ཆ་བཤད་ནས་གི་ཚེ་བརྟན་ཆོས་སྒྲོན་སྐུ་མདུན་ལ་དད་པ་ཡོད་མ་རེད། སྐུ་མདུན་ལ་མཚན་སྨད་བྱེད་མཁན་དང་མཚན་སྨད་བྱས་པ་དེ་ཚོ་བཀྲམ་གི་ཡོད་རེད་ཟེར་ནས་གི་རྫུན་མ་བཤད་གི་འདུག་བ། ཚོགས་པ་དེ་འདྲས་ཉན་པ་སླར་གསོ་གི་ངོ་དེབ་ཀྱི་ཚོགས་པ་མང་པོ་ཡོད་པའི་ནང་ལོགས་ནས་ཚོགས་པ་དེ་འདྲས་ཀྱི་ནང་ལ་སྟངས་འཛིན་བྱེད་མཁན་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་དང་སྡུག་ཅག་བྲིས་བཞག་རྒྱུ་འདི་འདི་ངོ་དེབ་ནང་ལོགས་ལ་ཟླ་བ་ཙམ་གྱིས་ག་རེ་གསལ་བོར་སྟོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། འདི་ཚོ་ཉན་པ་སླར་གསོ་དང་ཚེ་བརྟན་ཆོས་སྒྲོན་ཁོང་ཚོ་གི་དམིགས་ཡུལ་འདི་ནམ་རྒྱུན་དུ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཅིག་རེད་བ། འདི་གསལ་བོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ཟེར། ཚེ་བརྟན་ཆོས་སྒྲོན་གྱི་ངོ་དེབ་ནང་ལ་སྐུ་མདུན་ལ་སྐྱོན་བརྗོད་བྱེད་མཁན་གཅིག་གིས་སྦྱར་བའི་རྒྱུ་མཚན་ལ་བརྟེན་ནས་གི་དེ་ནས་ཉན་པ་སླར་གསོ་དང་ཚེ་བརྟན་ཆོས་སྒྲོན་ཚང་མ་གི་སྐུ་མདུན་ལ་ཁ་གཏད་བྱེད་མཁན་དང་སྐུ་མདུན་ལ་མཚན་སྨད་བྱེད་མཁན་དེ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་འདྲ་སྒང་ནས་གི་ཁོ་རང་ག་འགྲོ་གི་འདུག་བ། དེ་ཚོ་ཧ་ཅང་མ་དྲང་བ་རེད་བ། དེ་འདྲ་ཡིན་པ་ཡིན་ན་ཁྱེད་རང་ཚོ་དར་ནག་གི་ཡོད་ན་མེད་ན་ལྷ་ས་བདེ་ཆེན་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་འཕྲིན་ལས་རིན་ཆེན་དང་སྤྱི་ཡོངས་ཆ་ནས་གི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། འདི་གི་འཕྲིན་ལས་རིན་ཆེན་ཁོ་རང་སྐད་ཆ་བཤད་ཀྱི་འདུག་བཤད་པ་དཔང་རྟགས་འདིར། དེ་ནས་ཨ་ནུ་ད་བསོད་ནམས་གངས་སེང་ང་གཉིས་ཀྱི་དོ་ཁུག་འདྲ་བཟོ་བྱས་ཡོད། ད་ཕར་དོ་ཁུག་འདྲ་བཟོ་བྱས་ཡོད། གངས་སེང་བཅས་ཁམས་ཕྲུག་འགྲོ་བཅས་ཨ་ནི་བསྟན་འཛིན་འབྲས་དར་ལ་བཅས་ང་ཚོ་ཚང་མ་དེ་གའི་ཁོ་རང་ཁ་རུ་རུ་ཁ་པོ་ཤི་ཤི་བྱས་དེ་གའི་ཨ་ནི་ད་བསོད་ནམས་དོ་ཁུག་འདྲ་ཕར་བཟོ་བྱས་ཡོད། དེ་ནི་ཐ་ན་ལྷ་སའི་ཆང་མོ་འདི་གནམ་ལྕགས་མདོག་དེ་ཚོ་ག་ལ་ང་ཚོར་རྒྱབ་སྐྱོར་བྱས་ཡོང་གི་འདུག་ད། ཨ་ནི་ད་བསོད་ནམས་གང་ཤེས་ཡོང་རེད་བསམ་གི་འདུག་ལ། འོ་དེ་འདྲ་རོ། ད་ལོ་རེ་དང་ལོ་རེ། ཟླ་རེ་དང་ཟླ་རེ། ག་རེ་དང་ག་རེ་འགྱུར་བ་འགྲོ་གི་འདུག་ད་བོད་པ། བྱས་ཙང་རྒྱ་ནག་རྒྱུག་ཁྱི་འཕྲིན་ལས་རིན་ཆེན་གྱིས་གསལ་བོ་ཤེས་ཀྱི་འདུག་བ། ངའི་སྒང་ལ་སླེབས་པ་ཡིན་ན་ཁོ་རང་དང་གངས་སེང་དེ་ནས་ལྷ་སའི་ཆང་མོ། དེ་ཚང་མ་མཉམ་པོ་རིགས་ཀྱི་ནི་གི་ངའི་སྒང་ལ་དགག་པ་རྒྱག་གི་འདུག་ཟེར་གི་འདུག་བ། ད་རྒྱ་ནག་གི་རྒྱུག་ཁྱི་དང་དེ་ཚང་མ་ལྟ་བ་མཐུན་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་བསོད་ནམས་རྡོ་རྗེ་ཡང་ད་ལྟ་གི་རྒྱ་ནག་རྒྱུག་ཁྱི་དང་ལྟ་བ་མཐུན་ནས་གི་ང་ཚོའི་སྒང་ལ་དགག་པ་རྒྱག་གི་ཡོད་རེད། སྐུ་མདུན་བེད་སྤྱོད་བཏང་ནས་གི་ཡོང་ནས་གི་དགག་པ་རྒྱག་གི་ཡོད་རེད། སྐུ་མདུན་མཚན་དེ་བེད་སྤྱོད་ལོག་པ་གཏོང་གི་ཡོད་རེད་ད། སོང་ཙང་མི་ལ་རང་བཙན་ཡིན་དེ་ཚོ་གི་ཁང་པ་ནི་སྤྲོད་དགོས་ཡོད་རེད། ད་ཁང་པ་ཚོ་ནི་སྤྲོད་དགོས་ཡོད་རེད། སྐད་ཆ་ཐོག་རྫིག་མ་རྫིག་ཤེས། དེ་ཚོ་སྐད་ཆ་དེ་ཁང་པ་ལ་ཕན་ཐོགས་དགོས་ཡོད་རེད་མ་ཕྱིར་གནོད་དགོས་ཡོད་མ་རེད། འོ་དེ་འདྲ་ཅིག་རེད། འོ་དེ་འདྲ་ཅིག་རེད། ད་རིང་དངོས་གནས། འཕྲིན་ལས་རིན་ཆེན་གྱིས་མི་ལ་རང་བཙན་ལ་བསྟོད་པ་རྒྱག་གི་འདུག་བ། མི་ལ་རོང་བཙན་ཡིན་པ་ཡིན་ན་ད་ལྟ་བསོད་ནམས་རྡོ་རྗེ་ཁོ་རང་གི་བསྟོད་པ་རྒྱག་ས་གི་མི་དེ་ཆགས་བསྡད་ཡོད་རེད། བསོད་ནམས་རྡོ་རྗེ་གི་བསྟོད་པ་རྒྱག་ས་གི་མི་ལ་རོང་བཙན་ལ་ད་ལྟ་རྒྱ་ནག་གི་རྒྱུགས་ཆུ་ཡོད་ན་མེད་ན་ཁྲི་ལེ་རི་ཅག་གི་ཡག་པོ་འདུག་ཟེར་ནས་ཁོ་བསྟོད་པ་རྒྱག་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁྲི་ལེ་རིན་ཆེན་དང་བསོད་ནམས་རྡོ་རྗེ་གཉིས་ཀ་གི་ལྟ་བ་གཅིག་པ་རེད་འདུག་བ། མི་ལ་རོང་བཙན་སྒང་ལ་སླེབས་པ་ཡིན་ན། ག་རེ་ཟེར་བ་ཡིན་ན་མི་ལ་རོང་བཙན་གྱིས་བོད་པ་གཏོར་གྱི་ཡོད་རེད་བ། ཆོལ་ཁ་གཅིག་ལོགས་ཀ་ཁ་བྲལ་གཏོང་གི་ཡོད་རེད། དབུས་གཙང་ཆོལ་ཁ་དེ་ལོགས་ཀ་ཁ་བྲལ་གཏོང་གི་ཡོད་རེད། དབུས་གཙང་ཆོལ་ཁ་དེ་ལོགས་ཀ་ལ་ཁ་བྲལ་བཏང་ནས་གི་དེ་ནས་ཆོལ་ཁ་གསུམ་ཆ་ཁ་བྲལ་བཏང་པ་ཡིན་ན་དེ་གི་རྒྱ་ནག་གི་དགོས་པ་འགྲིག་གི་ཡོད་རེད་བ། རྒྱ་ནག་གི་དགོས་པ་འགྲིག་གི་ཡོད་པ་སོང་ཙང་རྒྱ་ནག་གི་རྒྱུགས་ཆུ་ཡོད་ན་མེད་ན་ཁྲི་ལེ་རིན་ཆེན་གྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་དུ་བསོད་ནམས་རྡོ་རྗེ་ཟེར་ཡ་དེ་གིས་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་གི་རྒྱབ་སྐྱོར་བྱེད་དགོས་རྒྱུ་མཚན་ག་རེ་ཟེར་བ་ཡིན་ན་བསོད་ནམས་རྡོ་རྗེ་གི་ལྟ་བ་འཛིན་ཕྱོགས་དེ་བོད་པ་གི་རྩ་དོན་དང་མི་མཐུན་པ། བོད་པ་རྩ་བ་གི་ཁེ་ཕན་དང་མི་མཐུན་པ། སྐུ་མདུན་གྱི་མཚན་དེ་བེད་སྤྱོད་བཏང་ནས་གི་བོད་པ་གི་ནང་ལོགས་གི་རྒྱལ་ཞེན་པ་དང་བོད་པ་ནང་ནས་གི་མི་དྲང་མོ། བོད་པ་ནང་ནས་གི་མི་ཡག་ག་ཚང་མ་རྩ་མེད་གཏོང་ཡག་གི་འགྲོ། དེའི་ཐབས་ལམ་དེ་བེད་སྤྱོད་གཏོང་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་བསོད་ནམས་རྡོ་རྗེ་དང་ད་ལྟ་ཁྲི་ལེ་རིན་ཆེན་གཉིས་ཀྱི་ལྟ་བ་མཐུན་གྱི་ཡོད་རེད། རྒྱ་ནག་གི་རྒྱུགས་ཆུ་ཁྲི་ལེ་རིན་ཆེན་གྱི་ལྟ་བ་མཐུན་པ་ཅིག་སུ་ཡོད་རེད་ཟེར་བ་ན་བསོད་ནམས་རྡོ་རྗེ་ཡོད་རེད། ད་བསོད་ནམས་རྡོ་རྗེ་གིས་བོད་པ་གི་རྩ་དོན་ལ་ཕན་པ་གི་ལས་ཀ་ལས་ཀྱི་འདུག་དང་མི་འདུག་མི་ལས་པ་དེ་གསལ་བོ་གསལ་རྐྱང་རེད་བ། ཁྲི་ལེ་རིན་ཆེན་ཟེར་ན་སུ་རེད་ཟེར་བ་ན་རྒྱ་ནག་གཞུང་གིས་ཨོ་སི་ཁྲུ་ཡ་ནས་གི་ད་བརྩིས་པ་གི་བོད་པ་གི་ཚོགས་པ་གི་ཚོགས་གཞོན་ཡིན་ཟེར་གྱི་འདུག་བ། རྒྱ་ནག་གི་གཞུང་ཚབ་ཀྱིས་བརྩིས་པ་གི་འཐབ་ཕྱོགས་གཅིག་གྱུར་གྱིས་བརྩིས་པ་གི་ད་ལྟ་ཚོགས་པ་གི་ཚོགས་གཞོན་ཡིན་ཟེར་གྱི་ཡོད་རེད། ད་དེ་འདྲ་གི་མི་གཅིག་གིས་ད་ལྟ་མི་ལ་རོང་བཙན་ལ་བསྟོད་པ་རྒྱག་གི་ཡོད་རེད། དེ་དང་བསོད་ནམས་རྡོ་རྗེ་གཉིས་ཀ་ལྟ་བ་མཐུན་པ་ཆགས་བསྡད་ཡོད་རེད། བསོད་ནམས་རྡོ་རྗེ་ཁོ་རང་ཡིན་པ་ཡིན་ན་སྐུ་མདུན་ལ་མི་གཞན་པ་གཅིག་དགའ་གི་འདུག་དགའ་གི་མི་འདུག་ཟེར་ནས་གི་སྐད་ཆ་བཤད་ཡག་གི་ཐོབ་ཐང་ཁོ་རང་ཡོད་མ་རེད། དང་པོ་ཁོ་རང་སྐུ་མདུན་ལ་ཡག་པོ་དགའ་གི་མེད་པ་དེ་གསལ་བོ་གསལ་རྐྱང་རེད། ཁོ་རང་སྐུ་མདུན་ལ་དགའ་གི་ཡོད་པ་ཡིན་ན། སྐུ་མདུན་ལ་ངོ་ས་དོད་པོ་གི་ཡང་ནས་ཡང་དུ་སྐྱོན་བརྗོད་བྱེད་མཁན་དང་མཚན་སྨད་བྱེད་མཁན་ཅིག་ལ་ཁོ་རང་ག་དུས་ཡིན་པ་ཡིན་ནའང་རྒྱབ་སྐྱོར་བྱེད་ནས་གི་འགྲོ་གི་ཡོད་རེད། དེ་ཙམ་ཙམ་མ་ཟད་མི་ལ་རོང་བཙན་ཡིན་པ་ཡིན་ནའང་ཁོ་རང་གི་ཐུགས་རྗེ་ཆེ་ཟེར་གྱི་ཡོད་རེད། ཐུགས་རྗེ་ཆེ་ཟེར་བ་དེ་ང་ཚོ་ཧ་གོ་བ་དེ་རེད་བ། ཟླ་བ་ཁ་ཤས་སྔོན་ནས་ཁོ་རང་གི་མི་ལ་རོང་བཙན་ལ་ཐུགས་རྗེ་ཆེ་ཟེར་ཡོད་རེད། དེ་འདྲ་གི་ཁྲམ་པ་རེད། ཁོ་རང་གི་ཁ་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ན་སྐུ་མདུན་ལ་མཚན་སྨད་བྱེད་མཁན་ཅིག་ཡིན་པ་ཡིན་ན་སྐུ་རྩ་བ་ཉིད་ནས་གི་འབྲེལ་བ་བྱེད་ཀྱི་མེད་ཟེར་ནས་གི་ཁོ་རང་གི་སྐད་ཆ་བཤད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའང་མི་ལ་རོང་བཙན་ལ་ངོ་ས་དོད་པོ་གི་ཐུགས་རྗེ་ཆེ་ཟེར་གྱི་ཡོད་རེད་ད། དེ་འདྲ་གི་མི་ཡི་ཁྲམ་པ་ཅིག་རེད། ཁོ་རང་ཁྲམ་པ་བྱས་ནས་གི་ཁོ་རང་ཡར་ཡོང་པ་གི་ད་དེ་འདྲ་གི་མི་ཅིག་རེད། ཁོ་རང་རྡ་རམ་ས་ལ་གི་ས་གནས་འགོ་འཛིན་ཡིན་པའི་སྐབས་དུ་ལ་ཡིན་པ་ན་ཁོ་རང་གི་འགོ་འཛིན་གི་རྐུབ་བཀྱག་དེ་བེད་སྤྱོད་བཏང་ནས་གི་ཁོ་རང་གི་རྒྱ་གར་གི་དཔེ་ཆ་ཁྲི་བརྒྱད་དགུ་ཅིག་ཟ་བ་གི་དེ་འདྲ་གི་ནག་ཉེས་ཡོང་མཁན་ཅིག་རེད། དེ་ཙམ་ཙམ་མ་ཟད་ཁོ་རང་གི་ས་གནས་འགོ་འཛིན་ཡིན་པའི་སྐབས་དུ་ལ་ཡིན་པ་ན་བོད་པ་གི་སྤུ་གུ་ཁག་ཅིག་རྒྱ་གར་གྱི་ཉེན་རྟོག་པ་ལ་རྩིས་སྤྲོད་བྱས་པ་དང་། དེ་ཙམ་ཙམ་མ་ཟད་ཁོ་རང་ཡིན་པ་ཡིན་ནའང་བོད་པ་གི་ཉམ་ཐག་གི་སྤུ་གུ་གཅིག་གཏོར་ནས་གི་གཞུག་གུ་ལ་གྲོངས་པ་གི་དེ་འདྲ་གི་གནས་ཚུལ་ཡོད་པ་མ་ཟད། ཁོ་རང་ཡིན་པ་ན་མི་གསོད་གཏུབ་གི་ད་ཉེས་ཅན་པ་དེ་འདྲ་ཅིག་རེད་འདུག་བ། ཨ་རིའི་ནང་ལ་ལྷོད་ལྷོད་གཞུག་ལ་ཁོ་རང་གི་བཟའ་ཟླ་གཏོར་ནས་གི་གཞུག་ལ་བཙོན་ཁང་ནང་འགྲོ་ནས་གི་དེ་འདྲ་གི་གནས་ཚུལ་ཡོང་མཁན་ཅིག་རེད་བ། ཁོ་རང་གི་སྤྱིར་བཏང་ལས་ཀ་ག་རེ་ལས་ཀྱི་འདུག་ཟེར་བ་ཡིན་ན། སྐུ་མདུན་གྱི་མཚན་དེ་བེད་སྤྱོད་བཏང་ནས་གི་བོད་པ་གི་ནང་ཁུལ་ད་དཔོན་པོ་སྐུ་ཟ་རུལ་སུངས་བྱས་དང་རུལ་སུངས་ཀྱི་ཤོག་ཁག་དེ་ད་བཀབ་ཡ་དང་སྲུང་སྐྱོབ་བྱེད་ཡ་དེ་རེད་འདུག་བ། དེ་མ་གཞི་རྩ་བ་ཉིད་ནས་གི་ཁོ་རང་ལ་བསམ་བློ་དཀར་པོ་ཅིག་མི་འདུག་བ། ག་རེ་ཟེར་བ་ཡིན་ན་དེ་ཚོའི་མི་གི་ཁོ་རང་ཚོ་ལ་ད་ཁོ་རང་ལ་སྒེར་པ་ལ་རྒྱབ་སྐྱོར་བྱས་ནས་གི་འོ་དེ་འདྲ་བཞག་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་རུལ་སུངས་རུལ་སུངས་ངས་རྒྱབ་སྐྱོར་བྱས་ནས་གི་རུལ་བ་གི་རུལ་བ་རྒྱབ་སྐྱོར་བཞག་གི་ཡོད་རེད་བ། བསོད་ནམས་རྡོ་རྗེ་ཡིན་པ་ཡིན་ན་རུལ་སུངས་ལ་རྒྱབ་སྐྱོར་བྱེད་མཁན་ཆགས་བསྡད་ཡོད་རེད། བོད་པ་གི་རུལ་སུངས་ལ་རྒྱབ་སྐྱོར་བྱས་ནས་གི་ཁོ་རང་གི་ཁེ་ཕན་རག་ཐབས་གི་བྱེད་མཁན་གི་མི་གཅིག་ཆགས་བསྡད་ཡོད་རེད། ཁོ་རང་ཡིན་པ་ཡིན་ན་རུལ་སུངས་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་རུལ་སུངས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། རུལ་སུངས་བ་འདི་ཚོ་ག་རེ་བྱ་གི་ཡོད་རེད་ཟེར་བ་ན། རུལ་སུངས་བ་རུལ་སུངས་ལ་རྒྱབ་སྐྱོར་བྱས་ནས་གི་དེ་ནས་ཐབས་ཤེས་དེ་བོད་པ་གི་ནང་ལོགས་ལ་གི་ད་དྲང་བདེན་པ་དང་བོད་པ་གི་སྤྱི་བ་ལ་འགན་འཁུར་མཁན་རྒྱལ་ཞེན་པ་མི་རིགས་རིང་ལུགས་པ་དེ་ཚོ་ཚང་མ་འོ་དཔེ་དེ་སེམས་ཤུགས་ཆག་བྱས་ནས་གི་བོད་མིའི་སྒྲིག་འཛུགས་ལ་རེ་ཐག་ཆད་ཅིག་ན་དེ་ནས་ཁོ་རང་ཚོས་དཔེ་དེ་དེ་ནས་ག་རེ་ཞིག་ཆགས་བསྡད་ཡོད་རེད་བ། གཞུང་ལ་འགན་མ་འཁུར་བ་ཡིན་ན་ག་རེ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་བྱས་པའི་ཉིན་མོ་དེ་དཔེ་དེ་སྒྲིག་འཛུགས་ཁོ་རང་རུལ་སུངས་ཀྱི་ཆགས་ནས་གི་དེ་ནས་འབུ་ལུས་ཡག་གི་གནས་སྐབས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཕུ་ལ་གྲོ་གི་འདི་འདྲ་གསུངས་ཡོད་རེད། མང་གཙོ་ནི་གི་ཇག་པ་དང་རུལ་སུངས་ཀྱི་ལམ་ལུགས་ལ་ཆད་པ་སྐབས་དུ་ལ་ཡིན་པ་ཡིན་ན། སོ་སོ་གི་ཆབ་སྲིད་ཀྱི་ཆོལ་ཁ་ཚོགས་པ་དེ་ཚོ་དགྲ་བོ་ལ་ངོས་འཛིན་བྱས་ནས་གི་མར་ཕུད། དེ་ནས་དེ་འདྲ་བྱས་ནས་ཁོ་མི་ཡི་སྤྱི་སེམས་ཅན་དང་མི་ཡི་རིགས་ཞེན་ཅན་མི་ཡག་པོ་དེ་ཚོ་ཚང་མ་མར་ཕུད་ནས་ཁོ་དེ་ནས་ཁོ་རང་ཚོ་སེམས་ཆགས་ནས་ཁོ་སྒྲིག་འཛུགས་ལ་འགན་འཁུར་གི་ཡོད་མ་རེད། འགན་མ་འཁུར་པ་ཡིན་ན་དེ་ནས་རུལ་སུངས་པ་དེ་ཚོ་ག་རེ་གཞིས་ཆགས་བསྡད་ཡོད་རེད། ག་རེ་གཞིས་ཆགས་ནས་ཁོ་དེ་ནས་སྤྱི་ཚོགས་ལམ་ལུགས་ཁོ་རང་རུལ་སུངས་པའི་ཆགས་ནས་ཁོ་རུལ་ནས་ཁོ་རུལ་བ་ཆགས་ནས་ཁོ་དེ་ནས་རྩ་མེད་འགྲོ་གི་རེད་བ། དེ་འདྲ་ཡིན་པ་སོང་ཙང་བསོད་ནམས་རྡོ་རྗེ་གི་སྐད་ཆ་ཞིག་བཏང་དང་བསོད་ནམས་རྡོ་རྗེ་གི་ལྟ་བ་དང་ལངས་ཕྱོགས་དེ་ཚོ་ཚང་མ་འོ་དེ་བོད་མིའི་སྒྲིག་འཛུགས་ཀྱི་རྩ་གཏོར་གི་གཏོང་ཡ་དང་བོད་པ་གི་ཆོལ་ཁ་དེ་ཚོ་རྩ་གཏོར་གཏོང་ཡ། བོད་པ་གི་རིགས་ཞེན་པ་དེ་ཚོ་དཔེ་དེ་མེད་པ་གཏོང་ཡ་གི་ད་ལས་འགུལ་ཅིག་སྤེལ་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཡིན་པ་ཡིན་ན་རྒྱ་ནག་གི་རྒྱུག་ཁྱི་འཕྲིན་ལས་རིན་ཆེན་དང་མི་ལྷ་རང་བཙན་དེ་ཚོ་ལ་ད་ལྟ་བ་མཐུན་པ་རེད་འདུག་ཁོ་ཚོས་བོད་པ་ནང་ཁུལ་གྱི་ཆོལ་ཁ་གི་ཤུལ་དུ་ལྷག་ནས་གི་བོད་པ་གཏོར་ཡ་དེ་རེད། བསོད་ནམས་རྡོ་རྗེ་ཡིན་པ་ཡིན་ན་སྐུ་མདུན་གྱི་མཚན་དེ་བེད་སྤྱོད་བཏང་ནས་དེ་ནས་ཊི་སི་ཕི་གི་འཛིན་གྲྭ་གཅིག་པ་དེ་ཚོས་བེད་སྤྱོད་བཏང་ནས་གི་ང་ཚོ་འཛིན་གྲྭ་གཅིག་པ་རེད་ཤུ་རུ་བྱེད་དགོས་རེད་ཟེར་ནས་གི་དེ་ནས་སྐུ་མདུན་གྱི་མཚན་དེ་བེད་སྤྱོད་བཏང་ནས་གི་ང་ཚོ་ཤུ་རུ་བྱེད་དགོས་རེད་ཟེར་ནས་གི་དེ་འདྲ་ཅིག་བོད་པ་ནང་ཁུལ་གཏོར་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བསོད་ནམས་རྡོ་རྗེ་དང་མི་ལ་རང་བཙན། འཕྲིན་ལས་རིན་ཆེན། འདི་ཚོ་ཚང་མ་གི་རྩ་བ་གི་དམིགས་ཡུལ། བོད་པའི་ནང་གི་རྒྱལ་ཞེན་པ་ཚང་མ་མེད་པ་བཏང་ཡ་དང་རྩ་མེད་བཏང་ཡ་གཅིག་པ་ཆགས་བསྡད་ཡོད་རེད། ག་རེ་ཟེར་བ་ན་རྒྱ་ནག་ཡིན་པ་ན་བོད་པ་ལ་དབང་སྒྱུར་བྱེད་ཡ་ཆེད་དུ་བོད་མིའི་སྒྲིག་འཛུགས་མེད་པ་གཏོང་དགོས་བསམ་བསྡད་ཡོད་རེད། བསོད་ནམས་རྡོ་རྗེ་ཡིན་པ་ན་ཁོ་རང་གི་ལྐོག་ཟ་རུལ་སུངས་བྱེད་ཐུབ་ཡ་དང་བོད་མིའི་སྒྲིག་འཛུགས་ལྐོག་ཟ་རུལ་སུངས་ཀྱི་ཤོག་ཁག་དབང་སྒྱུར་བྱེད་ཡ་ཆེད་དུ་ཁོ་རང་གི་ལས་འགུལ་སྤེལ་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཐ་དད་པ་གི་ཁོ་རང་ཚོ་ལས་ཀ་ལས་སྟངས་ཚུལ་ཚུལ་དེ་བོད་པ་གི་རྒྱལ་ཞེན་པ་དང་བོད་པ་གི་སྤྱི་སེམས་ཅན་དེ་ནས་ཡང་བོད་པ་གི་མང་གཙོ་ཡང་དག་པ་འདོད་མཁན་དེ་ཚོ་གི་ཁ་གཏད་ཆགས་པ་གཅིག་པ་རྐྱང་ཆགས་བསྡད་ཡོད་རེད། ཚེ་བརྟན་ཆོས་སྒྲོན་དྷ་རམ་ས་ལ་ཡང་སེ་ཡང་སེ་ཕེབས་ཀྱི་རེད། ཚེ་བརྟན་ཆོས་སྒྲོན་ཡང་བྱ་དགའ་ཤོར་བ་བཅས་འདུག་མ་ད་དེ་ཁྱེད་རང་ཡག་པོ། བསོད་ནམས་རྡོ་རྗེ་གི་ད་ལྟ་དེ་ཚེ་བརྟན་ཆོས་སྒྲོན་སྐུ་མདུན་ལ་མཇལ་ཁ་འགྲོ་གི་ཡོད་མ་རེད་ཟེར་གི་བསྟན་འཛིན་བློ་སྟོབས་ཀྱི་སྐད་ཆ་བཤད་པ་དེ་མ་གཞི་གཞན་པ་བཏང་མི་འདུག་ལབ་ཀྱི་འདུག་དེ་འདྲ་ཡིན་པ་ཡིན་ན་སྤྱིར་བཏང་ཁོ་རང་ཁྲམ་པ་རེད་མ་གཞི། ཚེ་བརྟན་ཆོས་སྒྲོན་སྐུ་མདུན་ལ་མཇལ་ཁ་མི་བཅར་དགོས་པ་དེ་སྐབས་དེ་དུས་ནད་ཡམས་སྐབས་དེ་ལ་ཡིན་པ་ཡིན་ན་ཁབ་རྒྱག་དགོས་འདུག་ཟེར་གྱི་འདུག་ཁབ་རྒྱག་པ་ཡིན་ན་འགྲིག་གི་མི་འདུག་ཟེར་གྱི་མོ་རང་ཁབ་ལ་མགོ་ཅིག་ནས་གི་འགྲོ་མི་འདུག་འགྲོ་མེད་པ་གི་དཔང་རྟགས་འདི་རེད། ཡག་ཅིག་ལ་མིན་ཚེ་བརྟན་ཆོས་སྒྲོན་དྷ་རམ་ས་ལ་ཡང་སེ་ཡང་སེ་ཕེབས་ཀྱི་རེད། ཚེ་བརྟན་ཆོས་སྒྲོན་ཡང་བྱ་དགའ་ཤོར་བ་བཅས་འདུག་མ་ད་དེ་ཁྱེད་རང་ཡག་པོ། ང་last time ང་གོང་ས་མཆོག་མཇལ་ཁ་ཞུ་ཡ་དེ་ཕ་གི་ཨོ་ཕིས་ཅིག་དང་དེ་ལ་ངེད་ཀྱི་ཐོ་རྒྱག་ག་འགྲོ་ཡ་དེ་ག་དུས་སྐབས་སུ་རེད། ཀོ་རོ་ན་གི་སྐབས་སུ་རེད། ཀོ་རོ་ན་སྐབས་སུ་ཡིན་དུས་ཙམ་པ་ལ་ཨ་ནི་མིང་བྲིས་ཡ་རེད་ཤག་ཡིན་ན་ཡང་ཀོ་བིད་ཀྱི་ཝེག་སི་ནེ་ཤན་ཀར་དེ་དགོས་རེད་ལབ་སོང་བ། ཁབ་རྒྱག་རྒྱུ་གི་ཀར་དེ། དེ་དུས་ཁོ་ནི་ཁབ་ཁ་ཅིག་རྒྱག་དགོས་རེད་ལབ་ཡིན་པ། བཙན་དབང་ར་ཁབ་ལབ་ཡ་དེ། རྒྱབ་གཉེར་ཚོ་ལ་ད་ད་ལྟ་ཁས་ལེན་མེད་ད། དཀོན་མཆོག་གསུམ་སྐྱབས་ཚང་ངེས་ཚོ་ཉང་སྐྱོ་དེ་ཚོ་གི་ལན་ལེན་གི་འདུག་ཨ། དེ་ངེད་ཀྱི་བྱེད་ཐོག་མ་དང་སྔོན་མ་ནས་ལས་ཀ་བྱེད་ཚར། ཡིན་ན་ཡང་ད་ལྟ་གོང་ས་མཆོག་མཇལ་དང་མ་མཇལ་དེ་ཀོ་བིད་ཀྱི་སར་ཊི་ཕི་ཀེ་ཊི་ཡོད་དང་མེད་ལབ་དུས་ད་ལྟ་སྐད་ཆ་དེ་ག་འདྲ་ཆེན་པོ་ཆགས། འོ་དེའི་སྐབས་སུ་ངེད་ཀྱི་ཨ་ལས་ལ་ཉ་ནི་ང་འགྲོ་ཡིན་པ། འདིས་ང་ལ་ཌི་མན་ཌི་བྱེད་དུས་ང་འགྲོ་ཡི། དེ་ནས་ཕྱིན་ནས་ང་འགྲོ་ཡི་ཁོ་ར་མེད། ར། ཁ་ཅིག་ལ། ཚེ་བརྟན་ཆོས་སྒྲོན་སྐུ་མདུན་གྱི་མཇལ་ཁ་ལ་མི་བཅར་དགོས་པ་དེ་སྐབས་དེ་དུས་ནད་ཡམས་སྐབས་རེད། དེ་དུས་འགོག་ཁབ་དགོས་ཀྱི་འདུག་ལབ་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་མོ་རང་ཡིན་པ་ན་འགོག་ཁབ་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། དེ་གི་བཅར་ཐུབ་མ་སོང་ཟེར་ནས་ཁོ་གི་མོ་རང་གི་གསུང་གི་འདུག་དེ་ཙམ་ཙམ་མ་ཚད་མོ་རང་གི་ད་བསམ་བློ་ཞིབ་མོ་བཏང་པ་ཡིན་ན་སྤྱིར་བཏང་འདི། སྐུ་མདུན་ལ་མཇལ་ཁ་བྱས་ཏེ་གལ་ཆེན་པོ་མ་རེད། གཙོ་བོ་དེ་སོ་སོ་གི་སེམས་ནས་ཁུ་དང་ལས་ཀ་ཡག་པོ་དང་བདེན་པ་དྲང་མོ་བྱས་པ་ཡིན་ན་སྐུ་མདུན་གྱི་ད་མཇལ་ཁ་མཇལ་བ་དང་གཅིག་པ་རྐྱང་ཆགས་ཀྱི་ཡོད་རེད་ཟེར་མོ་རང་གི་གསུང་གི་འདུག་གསུངས་པ་པོ་ད་འདི་རེད། ངའི་བསམ་པ་ལ་རེད་བ། ང་ཚོ་དྲང་པོ་དྲང་བཞག་བྱས་ནས་བདེན་པའི་ལམ་ལ་འགྲོ་ན་གོང་ས་མཆོག་མཇལ་ནས་རེད་མ་མཇལ་ནས་རེད་ང་ཚོ་ལ་བྷི་ལེ་སིང་འདི་རག་གི་ཡོད་རེད་བསམ་གོ། ད་འདི་བ། བྱས་ཙང་བདེན་པ་དང་དྲང་མོ་བྱས་པ་ཡིན་ན་དེ་ནས་སྐུ་མདུན་ལ་མཇལ་ཁ་བཅར་ན་འདྲ་གི་འདུག་མ་བཅར་ན་འདྲ་གི་འདུག་སོ་སོ་གི་ལ་གོང་ས་མཆོག་གི་བྱིན་རླབས་དེ་རག་གི་ཡོད་རེད་ཟེར་གི་མོ་རང་བཤད་གི་འདུག་དེ་འདྲ་ཡིན་པ་སོང་ཙང་མོ་རང་ཡིན་པ་ན་སྐུ་མདུན་ལ་མཇལ་ཁ་མི་འགྲོ་དགོས་ཀྱི་གནད་འགག་གཙོ་བོ་དེ་དེ་ཐུག་འདུག་དེར་མ་གཞི་ཡིན་གཅིག་མིན་གཉིས་ཀྱི་རྡ་རམ་ས་འགྲོ་མཁན་ཚང་མ་སྐུ་མདུན་ལ་ཡིན་གཅིག་མིན་གཉིས་ཀྱི་མཇལ་དགོས་ཡ་དེ་འདྲ་ཡོད་མ་རེད་བ། མཇལ་བ་ཡིན་ནའང་དབང་ཆ་ཡོད་མཁན་དེ་ཚོས་ཆབ་སྲིད་ལ་བེད་སྤྱོད་བཏང་ནས་ཀྱི་བཀག་གི་འདུག་ངེད་མ་དེ་བར་དུ་ནས་ཀྱི་གཞོན་ནུ་ཚོགས་པ་བཀག་འདུག་སྲིད་སྐྱོང་འགོ་ཁྲིད་མཁན་དེ་ཚོས་བཀག་འདུག་སྲིད་སྐྱོང་བློ་བཟང་སེང་གེ་ཡང་གནས་སྐབས་ཅིག་ལ་བཀག་འདུག་དེ་འདྲ་གི་བཀག་མཁན་མང་པོ་ཡོང་གི་འདུག་འདན་མ་བློ་ཆོས་ཡང་སྐབས་དེ་དུས་བཀག་ཡོད་རེད་སྐབས་ཅིག་ལ། མི་དེ་ཚོས་ཕྱི་ལོགས་བསྒྲགས་ཀྱི་ཡོད་མ་རེད། མ་གཞི་སྤྱིར་བཏང་སྐད་ཆ་བཤད་པ་ཡིན་ན་ལོ་རེ་རེ་ལ་སྐུ་མདུན་གྱི་མཇལ་ཁ་ལ་བཀག་ས་གི་མི་50་དེ་འདྲ་ཡོད་རེད་ཟེར་གྱི་འདུག་བ། ལྷག་པར་དུ་གྲྭ་ས་གི་དགེ་བཤེས་དེ་ཚོས་མང་པོ་བཀག་གི་ཡོད་རེད་ཟེར་གྱི་འདུག་ད་གང་ལྟར་ཀྱང་སྐུ་མདུན་ལ་མཇལ་བ་ཡིན་ན། སྐུ་མདུན་ལ་མཇལ་ཁ་སྤྲད་ས་གི་མི་དེ་ཚོ་ཚང་མ་ཡག་པོ་ད་མ་རེད་བ། དེ་ནང་ལོགས་ཀྱི་རྒྱ་ནག་གི་སོ་ཉུལ་བ་དང་དེ་འདྲ་གི་མི་སྡུག་པ་མང་པོ་འདུག་བ། དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གྱི་མཇལ་ཁ་སྤྲད་ས་ཚང་མ་འོ་ཡག་པོ་ཡིན་པ་གི་ངེས་པ་ཡོད་མ་རེད་པ། དེ་ནས་སློབ་སྦྱོང་གནས་ཚད་སྒང་ནས་གི་ཡིན་པ་ཡིན་ན་སྐུ་མདུན་ལ་མཇལ་ཁ་སྤྲད་ས་ཚང་མ་འོ་སློབ་སྦྱོང་གནས་ཚད་མཐོན་པོ་ཞེ་པོ་ཅིག་དེ་འདྲ་མ་རེད་པ། སྐུ་མདུན་གྱི་མཇལ་ཁ་གནང་ས་ནང་ལོགས་གི་ཡིག་རྨོངས་པ་དཔེ་མང་པོ་ཡོད་རེད་པ། འོ་དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གྱི་མཇལ་ཁ་ཟེར་ཡ་དེ་གཙོ་བོ་སོ་སོའི་སེམས་ནས་ཡོང་དགོས་ཡ་དེ་འདྲ་ཅིག་རེད་འདུག་ཡིན་གཅིག་མིན་གཉིས་ཀྱི་མཇལ་དགོས་ཡ་ཅིག་མི་འདུག་ཡིན་པ་ཡིན་ནའང་ཡིན་གཅིག་མིན་གཉིས་ཀྱི་མཇལ་ཁ་ཞིག་དགོས་ཀྱི་འདུག་ཟེར་མཁན་ཡིན་པ་ཡིན་ན་དེ་ཚོ་ལ་སྐྱོན་བརྗོད་མེད་ད། སོ་སོའི་བསམ་བློ་རེད་པ། ཡིན་པ་ཡིན་ནའང་མཇལ་ཁ་མི་བྱེད་མཁན་དེ་ཚོ་ལ་ཡང་སྐྱོན་བརྗོད་མེད། དེ་ནས་ལྷག་པར་དུ་སྐུ་མདུན་གྱི་མཇལ་ཁ་དེ་དཔེ་དེ་ཆབ་སྲིད་ཀྱི་ལག་ཆ་ལ་འདི་འདྲ་བྱས་ནས་གི་བེད་སྤྱོད་བཏང་ནས་འགྲོ་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་དེ་ཚོ་ལམ་དང་ལུགས་སྲོལ་དེ་ཡག་པོ་ཁྱོན་ནས་མ་རེད།